པོ་ཅིག་འདུག་ད་ལྟ་མི་འབོར་གྱི་གྲངས་བཤེར། ངས་གྲངས་བཤེར་ལབ་ཀྱི་ཡོད། ད་ཞིབ་བཤེར་ལབ་ཀྱི་མེད། ཞིབ་བཤེར་དང་གྲངས་བཤེར་བར་ཁྱད་པར་ཡོད་རེད། དེ་བྱེད་དུས་ད་རིང་འདི་ང་ཚོ་སྟབས་བདེ་པོ་བཟོས་ཡོད། ཤོག་གུ་གཅིག་མ་གཏོགས་ཡོད་མ་རེད། དེའི་ནང་ལོགས་ལ་ཡང་ཆོལ་ཁ་ཆོས་བརྒྱུད་བཞག་བཞག་པ་དེ་ཚོ་ཡང་གཅིག་བསམ་ཚུལ་འདྲ་པོ་བཤད་བྱས་བཤད་དེ་ང་ཚོ་དེ་ཚོ་བསམ་ཚུལ་ཡོང་དགོས་ཡ་གལ་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་མི་ཆོལ་ཁ་རེ་རེ་ནས་མི་ག་ཚོད་ཡོད་རེད་ཟེར་གཅིག་བཤད་ཡ་དགོས་ཀྱི་རེད་མ་གཏོགས་ཅིག་ང་ཧ་གོ་མེད་ཟེར་ནས་བསྡད་བསྡད་ན་ཡོང་མ་རེད། འོ་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་རེད། ཨ་ནི་མ་འོངས་པ་མཐུན་རྐྱེན་སྦྱར་དགོས་ཀྱི་ཡོད་ནའི་རེད། ཨ་ནི་སྒྲིག་འཛུགས་ཀྱི་འདུན་པ་དེ་ནས་མར་མཐུན་རྐྱེན་སྦྱར་ཡ་ཡིན་པ་ཡིན་ནའི་ཐོ་གཞུང་འདིའི་ནང་མེད་པ་ཡིན་ན་ང་ཚོ་མ་འོངས་པ་སྦྱར་ཐུབ་མ་རེད་ད། དེ་གསལ་པོ་ཞེ་པོ་ཅིག་རྒྱབ་གཉེར་སྤྲད་དགོས་ཀྱི་ཡོད་ནའི་ཐོ་གཞུང་འདིའི་ནང་མེད་པ་ཡིན་ན་ང་ཚོ་རྒྱབ་གཉེར་སྤྲད་ཐུབ་ཀྱི་མ་རེད། མ་འོངས་པའི་གི་འོས་བསྡུའི་གི་ལས་རིམ་དེ་ཡང་ང་ཚོ་ད་དྲ་རྒྱའི་བརྒྱུད་ནས་བྱེད་ཐུབ་ཡ་གི་དམིགས་ཡུལ་ཅིག་འདུག་བཞིན་ཟིན་བསྡད་ཡོད་རེད། བྱུང་བ་ཡིན་ན་2014གི་ལོ་མཇུག་དེ་དེ་ནས་ཕར་འགྱངས་པ་ཡིན་ན་2015གི་ལོ་མཇུག་བར་དུ་འོས་བསྡུ་གི་མཉེན་ཆས་གསར་པ་ཅིག་བཟོ་ཐུབ་ཡ་དང་། རྒྱལ་ཁབ་གཅིག་ནང་ལ་བོད་པ་གཅིག་མ་གཏོགས་མེད་པ་ཡིན་ནའི་དེ་འདྲའི་གི་འོས་བླུག་ཐུབ་ཡ་གི་གནས་བབ་ཅིག་བཟོ་ཡ་གི་ལས་རིམ་ཅིག་སྒྲིག་གི་ཡོད་དུས་ཙམ་པ་ཐོ་གཞུང་འདིའི་ནང་ལ་མེད་པ་ཡིན་ན་འོས་བསྡུ་དེ་ཡང་ཁག་པོ་ཆགས་ཀྱི་རེད་ངས། ཡ། བོད་རྒྱལ་ལོ་གི་གྲྭ་ཚང་ནང་བཞུགས་པའི་ཚོགས་གཙོ་མཆོག་དང་སྟངས་འཛིན་པ་རྣམ་པ་ཚོས་གཙོས་པའི་ཚོགས་མི་ཡོངས་ལ། སྐུ་ཁམས་བཟང་ཟེར་ལན་ཞུ་ཡ་ཡིན། ཨ་ནི་དར་ནག་ཚོགས་པ་ལ་འདི་ན་ཡང་འཚམས་འདྲི་ཞུ་ཡ་མིན། ཨ་ནི། ད། བོད་མིའི་སྒྲིག་འཛུགས་ཀྱི་འདེམས་ཐོན་སྲིད་སྐྱོང་ཅོ་སྤེན་ཚེ་གི་ད། མ་འོངས་པའི་གི་འཆར་གཞི་དང་མ་འོངས་པའི་འཆར་གཞི་མ་འོངས་པའི་གི་མཐུན་འགྱུར་བྱ་ཡག་ཅིག་མང་པོ་ཅིག་བཤད་བསྡད་འདུག་ད། རྣམ་རྟོག་ལངས་ངེས་དེ་ཇོ་རེད་ལགས་སོ། 2014དང་15ད་འདི་མ་འོངས་པ་ཡོང་རྒྱུ་བསྡད་དེ་ཡོད་ཟེར་གོ། ཇོ་བང་འདི། ཇོ་རེད་ལགས་སོ། འཐབ་རྩོད་རྩོད་མཁན་གྱི་མི་རིགས་གཅིག་གི་འགོ་ཁྲིད་ཡིན་ཟེར་མཁན། ཆབ་སྲིད་ཀྱི་དབུ་ཁྲིད་ཡིན་ཟེར་མཁན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ད་ཅིག་གི་མི་སྣ་གལ་ཆེ་ཤོས་ཀྱི་ད་རྐུབ་བཀྱག་སྒང་ལ་བསྡད་མཁན་མི་དེ་ཇོ་རེད། ག་རེ་རེད། དེ་འདྲའི་དཀོན་མཆོག་གསུམ་ལ་སོགས་བོད་པ་དེ་ཚོ་དཀོན་མཆོག་གསུམ་ལ་སོགས་ད་མིག་བཙུམ་ནས་འོས་ཤོག་བླུགས། ཆོལ་ཁ་ཕྱོགས་རིས་ཀྱི་ཆེད་ནས་འོས་ཤོག་བླུགས། ཨ་ནི་གཅིག་གི་མི་གཅིག་ལ་ཡ་གཅིག་འཁོན་འཛིན་གྱི་ཨ་ནི་གཅིག་གི་བརྡ་ལན་འདྲ་སྤྲད་ཀྱི་ཆེད་དུ་ཨ་ནི་དགའ་མེད་དགའ་མདོག་གི་གཅིག་གི་ཕྱོགས་སུ་ལྷུང་བྱས་འོས་ཤོག་བླུགས་ནི་ད། མདོག་སྐྱ་འདྲ་མ་སོང་འབྲས་བུ་འདྲ་མ་སོང་ད་འདི་རེད། ད་དཀོན་མཆོག་གསུམ་ཞབས་འདྲེན་པ། ད་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་འགྲོ་ནས་ཁ་ནོར། བཤད་ས་ལ་བཤད་མ་ཐུབ། ཨ་ནི་གཅིག་སྐྱེ་རྒྱུ་དགོས་ཡས་ཀྱི་གནས་སྟངས་འདི་འདྲ་ཆགས། ད་སོ་སོའི་གི་གཅིག་གི་སྒྲིག་འཛུགས་འདི་གི་འཆར་གཞི་གི་ཐོག་ལ་སྐད་ཆ་བཤད་དུས་མ་འོངས་པའི་གི་འཆར་གཞི་སྒྲིག་སྟངས་སྐོར་ལ་གཅིག་གི་གསུང་བཤད་འདྲ་གཅིག་བྱེད་ཡོང་དུས་སྒང་ལས་ད་དཀོན་མཆོག་གསུམ། 2021 22ནང་ལ་སླེབས། ད་22རྫོགས་ཀྱི་དུས་ཚོད་སླེབས་འགྲོ་གི་རེད། ད་ལྟའི་མ་འོངས་པ་2014དང་15ལ་གཅིག་བཤད་དེ་ཤག་ད་ལྟའི་འདི་སྒང་ཁོ་རང་གི་གཅིག་དྲ་རྒྱ་གི་བརྒྱུད་ནས་གཅིག་འཆར་གཞི་ཞེ་པོ་ཅིག་བསྟན་བསྡད་ཡོད། ཐོ་གཞུང་འདི་ནང་ལ་མ་འཁེལ་བ་འདྲ་ཞིག་ཡིན་ན་ད་མཐུན་རྐྱེན་སྦྱར་ཐུབ་མ་རེད། ཐོབ་ཐང་རག་གི་མ་རེད་ཟེར་འགྲོ། ཇོ་རེད་ལགས་སོ། བློ་ཕམ་ཡའི་གནས་ཚུལ་རེད་འདུག་ད་དེ་ཚོ་ཅིག་བལྟ་ཡོང་དུས་སྒང་དཀོན་མཆོག་གསུམ་ཨ་ཁ་ད་མི་འདུག་ཨ་བསམ་ས་འདྲ་ཞིག་ཇོ་རེད་ལགས་སོ། ད་དེ་ག་འདྲས་རེད་ད། ཡ་ཡ་ད་དེ་འདྲས་རེད་ཤག་ད་དེང་སང་གཅིག་གི་ཆབ་སྲིད་ཀྱི་ཐོག་ལ་སོ་སོ་གི་གཅིག་གི་ནམ་ཞག་རྒྱུན་དུ་ཁོ་རང་ནས་ག་དུས་ཡིན་ནའི་སོ་སོ་གི་བོད་མི་སྒྲིག་འཛུགས་ཀྱི་ཆབ་སྲིད་རྒྱལ་སྤྱིའི་གི་བོད་དོན་ཐོག་ལ་ཆབ་སྲིད་སྐོར་ལ་ག་ལ་གང་འཚམ་གྱི་སོ་སོ་གི་དོ་སྣང་འདྲ་བྱེད་བསྡད་ཀྱི་ཡོད། དེ་ཡིན་ནའི་ད་ཆབ་སྲིད་ཀྱི་དབུ་ཁྲིད་ཡིན་ཟེར་གྱི་མིའི་ཐེབས་ཆག་དེ་འདྲ་ཅིག་སླེབས་བྱས་ག་དུས་ཡིན་ནའི་དུས་དང་རྣམ་པ་ཀུན་ཏུ་ཁ་ནོར་བ་ཞིག་མ་རེད། མི་མང་ལ་ཡང་སྡིགས་ར་བཏང་བ་ཞིག་མ་རེད། སྐད་ཆ་བཤད་སྟངས་དེ་ཚོ་སྐྱོ་བ་ཞིག་མ་རེད། གཅིག་ཡང་ནི་གྲུབ་འབྲས་ལ་ཡ་འགྲོ་འདི་འདྲ་དང་གཅིག་ཡང་ནི་འབྲས་བུ་ལ་ཡ་དང་ཐོན་ཡ་ནི་སྤུ་ཙམ་ཅིག་མེད་པ་ཅིག་ལ་འཆར་གཞི་རྐྱང་རྐྱང་བསྒྲིགས་ཏེ་བང་བསྒྲིགས་ཏེ་ཟེར་རོ། འཆར་སྣང་ཡོད་ཟེར་རོ། ཅིག་བཤད་དེ་ར་དཀོན་མཆོག་གསུམ། སེམས་ཤུགས་དེ་ཚོ་བེད་སྐོར་ཆག་རོ། ཅིག་གཟུགས་པོ་ལ་ཅིག་དབུགས་ར་མ་སོང་ཆ་ཚང་ཕར་རྫོགས་འགྲོ་གི་འདུག་ད་དཀོན་མཆོག་གསུམ་ལ་སོང་། ཐབས་སྡུག་ཞེ་པོ་ཅིག་དུས་ཚོད་སྐབས་སླེབས་ཤག་ན་སྐྱེས་སོང་། ད་དངོས་གནས་ཀྱང་དར་ནག་དེ་ཚོ་དྲང་དེ་ཚོ་གི་སོ་སོ་སོ་ལ་ཡ་ཅིག་གི་ནི་དྲི་བ་བཏང་བྱས་ད་དཀོན་མཆོག་གསུམ་ལས་ཀ་ང་ཚོས་འཐུས་ཤོར་ག་རེ་འདྲ་འགྲོ་ཤག་དཀོན་མཆོག་གསུམ་ད་ཚད་ལས་བརྒལ་བའི་འཐུས་ཤོར་ཆེན་པོ་ཞིག་འགྲོ་ཤག་ཟེར་ན་འདི་མ་སོ་སོ་སོ་མ་ཅིག་དང་དུ་བླངས་བྱས་བསམ་ཚུལ་བཏོན་བྱས་སྐད་ཆ་བཤད་དགོས་རེད་ཅེས་རེད། ད་དཀོན་མཆོག་གསུམ་ལ་སོང་ཧང་སང་ཡ་རེད། ཡ་ཡ་ད་སོ་སོ་གི་དགོངས་ཚུལ་བསམ་ཚུལ་འདྲ་ཞིག་འདི་འདྲ་རུ་བྱུང་སོང་། རྣམ་པ་ཚོའི་ངོས་ནས་ད་ཅིག་གི་བོད་མི་རིགས་དང་རྒྱལ་ཁབ་ཅིག་གི་རྩ་དོན་ཐོག་ལ་ཤ་ཞེན་ཡོད་མཁན་དང་ལ་རྒྱ་ཡོད་མཁན་ཚང་མའི་གི་དེ་དེ་བཞིན་གྱི་དགོངས་པ་བཞེས་ཀྱི་ཡོད་རྒྱུ་རེད། ད་དངོས་གནས་ད་ཅིག་གི་མི་མང་རང་ནས་ང་རང་ཚོ་ཅིག་གི་ཚང་མའི་ཅིག་གི་ཧ་རུ་པ་རུ་ཅིག་ཧུར་ཐག་པ་ཐག་ཅིག་ཅིག་གི་བྱས་ན་མ་གཏོགས་ཅིག་མགོ་ལ་བསྡད་མཁན་གྱི་མི་དེ་གི་སྐད་ཆ་བཤད་སྟངས་ཡིན་ནའི་རེད། ཅིག་གི་ཨོ་སྒྲིག་འཛུགས་ཀྱི་འཆར་གཞི་བཀོད་སྟངས་ཡིན་ནའི་རེད། ཨོ་ད་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཡ་ཅིག་གི་ཨ་ནི་ཅིག་བོད་དོན་རྒྱབ་སྐྱོར་འཚོལ་ཡ་དང་བོད་དོན་གྱི་ཐོག་ལ་ཡ་ཅིག་གི་ཨ་ནི་ཨོ་རྩ་དོན་གྱི་ཐོག་ལ་ཡ་ཅིག་གི་ཨ་ནི་ཡར་རྒྱས་གོང་འཕེལ་བཏང་ཡ་གི་ད་ཅིག་ནུས་པ་འདྲ་མ་སོང་ན་ཁོ་ལ་ཅིག་གནས་ཚུལ་འདྲ་མ་སོང་ན་ཚ་མི་འདུག་ད་ཕྱི་ཕྱི་མི་འདུག་དཀོན་མཆོག་གསུམ། ཚར་ཤག་ལབ་ཡ་ཡིན་ད། ཡ་ཡ་དེ་འདྲ་འགྲོ་ཞུ་འདོད་བྱུང་སོང་། ཚང་མ་ལ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ལབ་ཞུ་ཡ་ཡིན་ད། ད་ཐ་ན་དེ་ཚོ་ནི་ག་བ་འགྲོ་འགྲོ་ག་བ་གར་ཕྱིན་ནི་བྱེད་གར་ཕྱིན། ཁྱད་པར་སྤུ་ཙམ་ཅིག་མེད་ད། རྒྱ་མི་ལ་སྡུག་ཟེར་དེ་ཚོ་རྒྱ་མི་ལ་དགོས་ཡ་ལས་ཀ་རྐྱང་རྐྱང་ཕྱིན་འགྲོ་དེ་ར་ནང་དོན་ལང་གི་དེ་ཚོ་བཟོས་ར་ད། ཨོ་ཡ།